I'd spend 10,000 hours and 10,000 more. Oh, if that's what it takes to learn that sweetheart of yours. And I might never get there, but I'm ཡོ། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་སྒོ་ནས་མཇལ་བ་དང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་དེའུ་དང་པོ་ཡིན་གྱི་རེད་ར། ཨ་ནི་ད་ངེད་ཀྱི་ད་རིང་བརྙན་ཐུང་དམིགས་བསལ་གྱི་ག་གེ་མེད་ར། ཨ་ནི་ད་ངས་གཟིགས་མོ་གཟིགས་མཁན་མང་ཞིག་ད་དེ་རིང་ཁ་སང་ཏོག་ཙམ་གསར་པ་འདྲ་བོ་མི་མང་པོ་སླེབས་ཤག་ར། ཨ་ནི་ཚང་མ་ལ་ཝེལ་ཀམ་བྱས། ཨ་ནི་ཁོ་ཚོ་ད་ངེད་ཀྱི་སྐོར་ལ་ཞེ་དྲག་ཞེ་དྲག་ཧ་གོ་མ་རེད་བསམ་སོང་ར། ཨ་ནི་ང་རང་གི་ད་ངོ་སྤྲོད་ཆུང་ཆུང་ཞིག་ཞུས་བཞག་བསམ་སོང་ར། འོན་ཕྱིན་ནས་ངེད་ཀྱི་ཁ་སང་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དེ་འདྲ་ལ་ཨ་ནི་ང་རང་གི་བརྙན་ཐུང་ཡང་ཐུང་ཐུང་ཅིག་བཟོས་ནས་ཨ་ནི་ངེད་ཀྱི་བཅུག་ཡོད་ར། ཨ་ནི་ཁྱེད་རང་ཚོ་ངའི་སྐོར་ལ་དྲི་བ་ག་རེ་ཡིན་ན་འགྲིག་གི་རེད་ཟེར། ཨ་ནི་ངེད་ཀྱི་དྲི་བ་དེ་ལ་ལན་དྲང་པོ་དྲང་ཡང་རྒྱག་དགོས་ལབ་ནས་ཡ། ཨ་ནི་འདི་འདྲ་བྱེད་དུས་ད་ཡུ་ཊུབ་ནང་ད་ང་ལ་ཞེ་དྲག་ཞེ་དྲག་དེ་ད་འདི་ལ་ག་རེ་དྲི་བ་འགྲོ་ཡི་སླེབས་མ་སོང་ར། དྲི་བ་རྐང་གཉིས་གསུམ་ཅིག་སླེབས་སོང་། ཡིན་ན་ཨིན་སི་ཊ་གྷ་རམ་ནས་དྲི་བ་མང་པོ་སླེབས་སོང་ར། ཨིན་སི་ཊ་གྷ་རམ་ནས་དྲི་བ་མང་པོ་ཞིག་སླེབས་སོང་། ཨ་ནི་ང་འོ་འདི་ད་རེས་དེ་དྲི་བ་དེ་ཚང་མ་ལ་ད་རེས་ལན་དྲང་པོ་དྲང་བཞག་རྒྱག་དགོས་བསམ་སོང་ར། ཨ་ནི་དྲི་བ་དང་པོ་འདིར་ཞིག་ར། ཁ་ཁུ་ཞིག་ལ་ན་ཡོད་ར། ཨ་ནི་ཁྱེད་རང་ཡུ་ཊུབ་ག་ཅིག་པེ་མེན་ཊི་དང་པོ་དེ་ག་བྱས་ཡིན་ལ་ཞིག་ར། པེ་མེན་ཊི་རག་ད་ཡ། ང་ད་དྲང་པོ་ཆ་བཞག་ང་ཡུ་ཊུབ་གི་བཟོ་ཡ་ག་ཅིག་དམིགས་ཡུལ་ཁོ་རང་ཡ་ང་རང་ཆེད་དུ་མེད་ཡ། ད་དེ་ནས་ཨིན་ཀམ་ག་ཚོད་རག་ན་ཡ། ག་དུས་ག་ཚོད་རག་ན་ཡ་ང་པུ་ར། ད་མི་སུ་ལ་དགོས་འདུག་ཡ། འོ་འདི་ལ་ང་སྦྱིན་པ་བཏང་ཡ་ཅིག་ཡ། ལམ་ཁ་ལ་མི་སྐྱོ་བོ་འགྲོ་ཡོད་ན་འོ་འདི་ཚོ་ལ་ཁ་ལག་སྤྲད་ཡ་འགྲོ། ད་ནི་ད་མི་ཁ་ཤས་ལ་པེ་ཤ་དཀའ་ངལ་དང་ཐེ་ཡ་འགྲོ་ཡོད་ར། འོ་འདི་ཚོ་ལ་སྤྲད་ཅིག་ད་ཁྱོད་ཚོ་ཚང་མ་བསམ་གྱི་ཡོད་གི། ད་ཁོ་ད་ཡུ་ཊུབ་ག་ཅིག་པེ་ཤ་པུ་ར་མི་ལ་སྤྲད་ཡ་ཤ་ཁོ་ད་ཕྱུག་པོ་ཞུ་ཡིན་གྱི་རེད། ནོ། ང་ཡི་མི་སྐྱོ་བོ་ཅིག་ཡིན་ར། ང་ཕ་མ་ཉམ་ཆུང་སྤུ་གུ་ཅིག་ཡིན་ར། ནི་ཡིན་ན་ད་ཁ་ལོ་ད་གོང་ས་མཆོག་གི་བཀའ་དྲིན་དང་ནི་ང་ཚོ་ཕ་མ་གི་བཀའ་དྲིན་ཆེད་དུ་ད་ང་འདི་འདྲའི་དཀའ་ངལ་ཤུགས་ཆེན་པོ་འཕྲད་མ་སོང་ཡ། ད་མི་ལ་སློང་རྒྱག་ནས་ང་ཟ་ཡ་འགྲོ་ད་འདི་འདྲའི་དཀའ་ངལ་འཕྲད་མ་སོང་། འོན་སོང་ཙང་ནི་མི་ཁ་ཤས་ཡིན་ཆེ་ད་པེ་ཤ་མི་འདུག་པེ་ཤ་མེད་བྱས་ནི་ཟ་ཡ་བཏུང་ཡ་མེད། སྤུ་གུ་ལ་སློབ་སྦྱོང་སྤྲད་དགོས་བསམ་ན་སྤྲད་མ་ཐུབ་ཡོད་འགྲོ། ད་ནི་སོ་སོ་ཟ་དགོས་བསམ་ན་ཟ་མ་ཐུབ་ཡོད་འགྲོ། ད་དེ་ཚོ་ལ་ང་ཨིན་ཀམ་སོར་སི་ཞིག་བྱེད། ཁོང་ཚོ་ལས་ཀ་བྱེད་དགོས་རེད། ཡིན་ན་ཡང་ལས་ཀ་དེ་ཁོང་ཚོ་ནང་མི་གསོ་ཡ་ཆེད་དུ་འདང་གི་མ་རེད། ཨ་ནི་འོ་ཕྱིན་ང་རང་ཡུ་ཊུབ་ནས་ག་ཚོད་ཁེ་བཟང་རག་ན་ཡང་པེ་ཤ་ག་ཚོད་རག་ན་ཡང་ང་ཡུ་ཊུབ་ཀྱི་སྒོར་མོ་10000་སྤྲད་ན་རེད། 20000་སྤྲད་ན་རེད། སྒོར་མོ་1000་སྤྲད་ན་རེད། སྒོར་མོ་100་སྤྲད་ན་རེད། ཚང་མ་ང་འོ་འདི་ཚོ་ལ་སྦྱིན་པ་བཏང་ཡ་ཡིན་ཡ། ཁ་ཅིག་ན་ང་རང་ད་འགྲིག་འགྲོ་འདུག་ཡ། ང་རང་ལས་ཀ་འགྲོ་བྱེད། སོ་སོ་མི་གཅིག་ར། མི་གཅིག་གི་ལས་ཀ་དེ་མི་སོ་སོ་ལས་ཀ་བྱེད། ཨ་ནི་ཁ་ལག་ཟ། སོ་སོ་རུམ་པེ་ཤ་སྤྲད། དུག་ལོག་གྱོན་འགྲོ། ད་སོ་སོ་ང་སུ་དབང་ཅིག་གཏོང་ཐལ་མོ་སྦྱར་དགོས་ཡ་མི་འདུག་ར། ཨ་ནི་ད་དེ་སོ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 ་གཅིག་པུ་འཇོན་ཤ་གི་མ་ར། དེ་ང་རང་གི་ཕ་མ་དང་ནི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ད་ནི་ད་སོ་སོ་ད་ཁ་ལོག་ད་ཨེ་འདྲ་འགྲོ་ཞིག་འདུག་ཡ། འོ་ཕྱིན་ནས་ཨ་ནི་ཡུ་ཊུབ་གི་ཨིན་ཀམ་ག་ཚོད་རག་ན་ཡང་ང་ཚང་མ་ང་མི་ལ་སྦྱིན་པ་བཏང་ཡིན། Who inspire you to make a YouTube video? ལ། Don't shout out me ལ་ཞིག་ར། ཨིན་སི་པ་ཡར་ལབ་ན་ད། ད་ཨིན་སི་པ་ཡར་འགྲོ་ད་ང་ཨེ་འདྲ་ཡུ་ཊུབ་ག་ཅིག་བཟོ་ཡ་ག་ཅིག་ཨིན་སི་པ་ཡར་འགྲོ་ད་ང་ཨེ་འདྲ་ཆ་མ་སོ་བ་ཅིག་ལ་ལྟ་ནི་ཡ། དྲང་པོ་བཤད་ན། ཡིན་ན་ད་བས་ངས་ཅིག་ཨའི་ཌི་ཡ་དེ་ཁ་ཅིག་བཟོས་ན་ང་ལ་ཨའི་ཌི་ཡ་རོ་དེ་ད་ངེད་ཀྱི་སྲུ་མོ་རྒན་པ་དེ་སྤྲད་ས། དེ་རིང་ང་ལས་ཀ་རོ་བྱེད་དགོས་མ་རེད་ཡ། ལས་ཀ་མ་བྱེད་དུས་ཨ་ནི་ནང་ལ་བསྡད་ཡ་མ་འཁྱམས་བསྡད་འོ་ར། ཨ་ནི་འོ་དེ་དེ་ཨ་ནི་ཨེ་འདྲ་བསྡད་བསྡད་འོ་ལ་ད། ཡུ་ཊུབ་བི་ཌི་ཡོ་རེ་བཟོས། སོ་སོ་ཡ་མ་འཁྱམ་པ་ནི་མང་པོ་དཔེ་འགྲོ་གི་འདུག་ལ་སེམས་འཁྱམ་པོ་ཁྱེད་རང་ཚོ་འཁྱམ་པ་འགྲོ་གི་ཚོ་བླུག་ན་ཡག་པོ་རེད་འགྲོ་ལ་ས། ཨ་ནི་ཁོ་རུ་གི་ང་ཚོ་སྲུ་མོ་རྒན་པ་གིས་ད་ང་ལ་ཨེ་འདྲའི་ཨའི་ཌི་ཡ་འགྲོ་སྤྲད་ས་ར། ཨ་ནི་དྲི་བ་གཉིས་པ་དེ། Hi, my friend, you should try to make prank video ལ་ཞིག་ར། ད་འདི་དྲི་བ་མ་རེད་ཤག་འདི་ས་ཇེ་ཤན་རེད་ཤག་ཨ་ནི་སོ་སོ་བ་ཅིག་ལས་ཀ་ལས་རོགས་གཅིག་པ་མཉམ་དུ་ལ་པི་རེང་བྱེད་ལ་ཟེར་ར། ཨའི་ཌི་ཡ་ཡག་པོ་འདུག་ར། ད་ནེག་སི་ཊི་ཊ་རའི་བྱས་ཡིན་ད་ཡ། ཨ་ནི་དྲི་བ་གསུམ་པ་འདི་ག་རེ་ཤག་ཨུ་ལ་ལ་ལ་ཟེར་ར། You're so handsome and any tip ལ་ཟེར་ར། ཨ་ནི་ཁྱོད་རྫིག་པོ་འདུག་ལ་ཟེར་ར། ཨ་ནི་ཁྱེད་རང་འགྲོ་ཆ་ཡ་ལ་ཨ་ནི་ཊིབ་འགྲོ་འདི་ས་ཇེ་སི་བྱེད་ད་ལ་ཟེར་ར། It's hard, but I ask you ལ་ཟེར། ད་ག་ལ་འོར་ད། ང་རྫིག་པོ་མཐོང་ཡོད་ན་ཁྱེད་རང་དངོས་གནས་འོ་ར་ཐུགས་རྗེ་ཆེ་ཡ། ཡིན་ན་འདི་སི་ཀི་རེཊ་འགྲོ་ག་གུ་ཞིག་མ་རེད་ར། རྫིག་པོ་བྱས་ཡ་ཅེ། སི་ཀི་རེཊ་འདི་ཁྱེད་རང་ང་ཅི་མིག་ལ་ཡོད་ཡ། ཁྱེད་རང་གི་མིག་ལྟ་སྟངས་འདི་ག་རེ་སྙིང་རྗེ་མོ་ཡོད་ར། མི་ཚང་མ་ལ་ད་ག་རེ་པོ་ཟི་ཊིབ་ཝེ་ཐོག་ནས་ལྟ་གོ་ར། ནི་འོ་ཅི་ནི་མི་ཚང་མ་སྙིང་རྗེ་མོ་དང་མི་ཚང་མ་རྫིག་པོ་མཐོང་གོ་རེད། སོ་ནི་ང་ཁྱེད་རང་ལ་སྐད་ཆ་དྲིས་ཡ་ཡོད་ར། ཁྱེད་རང་ང་ཅི་མིག་བཏང་སྟངས་སྐད་ཆ། སི་ཀི་རེཊ་ག་རེ་ལབ་ཡ། ཨ་ནི་དྲི་བ་བཞི་པ་འདི་ཤི་ར། ཁྱེད་ལོ་ག་ཚོད་ཡིན་ལ་ཤི་ར། ད་ང་ལོ་འདིར་ལོ་28་རེད་ར། ད་ཕལ་ཆེར་ལོ་29་ཕེབས་རོགས་འདུག་སྤྱི་ཟླ་2་པ་ཏ་རིག་26་ལ་ལོ་29་ཕེབས་རོགས་རེད་ཡ། ཨ་ནི། ཡང་ཡང་མི་མང་ཆེ་པར་ལབ་འདུག་ད་ང་ལོ་29་འགྲོ་ད་ལོ་28་ཡིན་ལ་ར་ཁྱེད་དུས་ལས་ཆེ་འགྲོ་མཐོང་གི་འདུག་ལོ་33་34་འགྲོ་ལབ་འདུག་ར། སེམས་ཤུགས་ཆག་ཡོད་འདུག་ལབ་ཅོ་མི་མང་ཆེ། ཨ་ནི། དྲི་བ་དྲུག་ལྔ་བ་འདིར་ཤི་ར། When we are going to meet རེད་ཤག་ཧོ་ལི་འདི་ངེད་ཀྱི་གྲོགས་པོ་best friend ཅིག་ཡོད་ར། འོ་འདི་གི་མེ་སེ་ཇི་བཏང་ཤག་ད་ང་ཚོ་ག་དུས་ཐུག་གི་རེད་ལབ་ནས་ཡོད་ར། ད་ང་ཁ་ཅིག་ལོ་གསར་ལ་གུང་སེང་སླེབས་ཡོད་ལབ་ཤི་ར། གུང་སེང་ད་འགྲོ་ངེས་འགྲོ་གི་འདུག་ཡ། ད་ནང་དུ་བ་ལ་ཡོད་ར་གཞིས་ཆགས་ལ་མོན་གྷོ་འགྲོ་ངེས་འགྲོ་གི་འདུག་ད་ཡིན་ན་ཁ་ཅིག་ད་ཡང་འདི་ལས་ཁྱད་ཆེ་དེ་ལས་ཀ་ད་ནི། I don't know what to say ཡ། ངོ་ནོ་ཐུག་ངེས་ད་ཡོད་དྲུག་ཏུ་ཡིན་ན་ད་ཁག་པོ་འགྲོ་ཞིག་འདུག་ཡ་དེ་ལ་ཡ། ཨ་ནི་དྲི་བ་དྲུག་པ་འདིར་ཤི་ར། དྲི་བ་དྲུག་པ་འདི་པབ་ལིག་མ་ཤི་ར། ངེད་ཀྱི་སྤུན་ཀྱག་ཆུང་བ་ཡ་བུ་མོ་ཆོས་སྒྲོན་གྱི་མེ་སེ་ཇི་བསྐུར་ཤག་ཡ། How are you brother ལབ། Your brother is absolutely fine. ཨ་ནི། I love you. ཨ་ནི་ད་འདི་དྲི་བ་བདུན་པ་འདི་ཡོད་ཡོད། ད་ཁ་ལོ། ད་རང་ཚོ་ལའོ་ར། དྲི་བ་བདུན་པ་འདི་ཡུ་ཊུབ་ནས་བསྐུར་ཤི་ར། Are you single or married ལབ་ཤི་ར་ཡ། If you are single then when you are going to married ལབ་ཤི་ར། Because my sister is single too ལབ་ཤི། First དྲི་བ་དང་པོ་དེ་ལ་ང་སིང་གལ་ཡིན། Yes, yeah, I'm single. Yeah. ཨ་ནི། ད་ལྟ་ད་གང་ཤང་བ་ཆང་ས་རྒྱག་གི་ཨེ་འདྲ་དམིགས་ཡུལ་འགྲོ་ཁྱི་མེད། ད་དམིགས་ཡུལ་ཁྱི་མེད་མིན་ད་ཨེ་འདྲ་ཆང་ས་རྒྱག་གི་ད་བུ་མོ་འགྲོ་ཨེ་འདྲ་རག་མ་སོང་ཡ། ཁ་རི་ཁ་ཐུག་ལབ་ན་ཡ་ཆང་ས་ད་འདི་ལ་འདི་ལ་ལྟ་ནི་ཡ་ད་ང་ཆང་ས་རྒྱག་ཡ་ཡིན་ལབ་ཡ་ཞིག་ཡ། འོ་འདྲ་འདྲ་བུ་མོ་འགྲོ་ཐུག་མ་སོང་ར། ཨ་ནི། My sister is single too ལབ་ཤི་ར། Okay. ཨ་ནི་དྲི་བ། And the next དྲི་བ་འདིར་ཤི་ར། Where you can see yourself after 10 years ལབ་ཤི་ར། ད་དྲི་བ་འདི་ཡིན་ཟེར་ར། ཁྱེད་རང་ལོ་10་རྗེས་ལ་ཡ་ཁྱེད་རང་ད་ག་པར་མཐོང་གི་འདུག་འགྲོ་ཡ། ད་ལོ་10་རྗེས་ལ་ཡ་ང་ཀེམ་ར་གདོང་ལ་མཐོང་གི་འདུག་ར། ལོ་10་རྗེས་ལ་ཨ་ནི་ཡང་ཁྱད་པར་ག་རེ་གཅིག་པུ་ཟེར་ར། དེ་དུས་bachelor vlog ཟེར་བ་མ་རེད་ཡ། དེ་དུས་ཡ་this wife འགྲོ་ད་སྤུ་གུ་འགྲོ་ཡམ་དུ་ར་ཟེར་གི་རེད། ཨ་ནི་དེ་ཤུ་ལ་དྲི་བ་འདིར་ཤི་ར། ཁྱེད་རང་ཆང་ས་རྒྱག་ལ་བུ་མོ་ག་འདྲ་འགྲོ་ཚིག་ལབ་ཤི་ར། ད་འདྲ་ལ་ད་ཐུག་མོ་དེ་ད་ང་བུ་མོ་དེ་འདྲ་འགྲོ་ཐུག་པ་ཆང་ས་རྒྱག་ཡིན། དེ་འདྲ་འགྲོ་ཐུག་པ་ཆང་ས་རྒྱག་མེད་ལ་ཡ། འདྲ་འགྲོ་ད་ང་འདྲ་ཁ་ལོག་ད་ཀླད་པ་ན་འགྲིག་མེད་ར་ཡ། ད་སེམས་པ་ར་ད་སུ་ལ་ཤོར་ན་འོ་འདི་ལ་ཆང་ས་རྒྱག་ར་ར། ང་ཕྱིན་ང་ཨེ་འདྲ་ག་རེ་ཅོ་ཡེ་སི་འགྲོ་ད་ཨེ་འདྲ་ག་རེ་དགོས་ཤེས་མེད་ཡ། སུ་ལ་སེམས་པ་ཤོར་ན་འོ་འདི་རང་ཡང་ཆང་ས་རྒྱག་ཡིན། ཨ་ནི་next དྲི་བ་འདིར་ཤི་ར། ཨ་ནི་Who is your first kiss ཡ། ཁྱེད་རང་གི་first kiss དེ་སུ་ལ་སྐྱེས་ཡིན་འགྲོ་ཡ། ད་ངའི་བསམ་པ་ལ་ད་ང་ཚོ་ཚང་མ་དྲི་བ་གཅིག་རེད་བསམ་གི་འདུག་ར། སོ་སོ་ཕ་མ་ལ་དྲིས་ར་མ་ར། ཡང་ན་སོ་སོ་པཱ་ལགས་དྲིས་ར། ཡང་ན་སོ་སོ་ཨ་མ་ལ་དྲིས་ར། So my first kiss དེ་སུ་ལ་ཡིན་ན་ཧ་མ་སོང་ན་པཱ་ཨ་མ་གཅིག་ལ་ད་སྤྲད་ཡིན་གྱི་རེད་ངས་ཡ། ཨ་ནི་next དྲི་བ་དེ་འདིར་བསྐུར་ཤི་ར། ག་རེ། སོ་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 འགྲེལ་བཤད་རྒྱག་ལ་ཤི་ར། སོ་སོ་བ་ཅིག་གཤིས་ཀ་འགྲེལ་བཤད་རྒྱག་ལ་ཤི་ར། ད་འདི་ཏོག་ཙམ་ལས་ད་ག་རེ་དྲི་བ་ཏོག་ཙམ་ཡག་པོ་འགྲོ་མཐོང་སོང་ཡ། ང་རང་དྲི་བ་ཚང་མ་ནང་ནས། ད་ང་རང་འགྲོ་ག་འདྲ་འགྲོ་བྱེད་ལ་ཤ་ཤ་ང་དངོས་གནས་འོ་ར་very shy person ཡ། ང་ངོ་ཚ་སྙིང་པོ་ཡིན་ཡ། ངོ་ཚ་ཆོ་ཆོ་ཨ་ནི་མི་གདོང་ལ་འདི་དོན་ཡ་འགྲོ་འདི་དགའ་བོ་ཞུ་མེད་ཡ། ད་ད་ལྟ་ང་ཀེམ་ར་ནང་ག་འདྲ་འགྲོ་མཐོང་གི་མེད། ད་ང་ལ་ཤིང་མི་འདུག་ར་ཡ། མི་ཁ་ཤས་ལབ་ད་ཁོ་ཀེམ་ར་ནང་ལ་ཁྱོད་confidence ཚ་ཡང་འདུག་ལབ་འདུག་ར། ཡིན་ན་real life ནང་confidence འདི་འདྲ་མེད་ཡ། ང་མཉམ་མ་སློབ་གྲྭ་ནས་ཁོ་རང་ནས་very shy person ཅིག་ཡ། Shy person ཅིག་ཨ་ནི་མི་གདོང་ལ་ང་སྐད་ཆ་བཤད་ཡ་དགའ་བོ་མེད་ཡ། མི་མང་པོ་དཀྱིལ་མ་ལ་སྐད་ཆ་བཤད་ཐུབ་མི་འདུག་ཡ། མཚམས་མཚམས་ད་ཡ་མི་མང་པོ་འགྲོ་ད་འདི་འགྲོ་དོན་ལས་ར་ཨ་ནི་ང་སྐད་ཆ་བཤད་རེ་བཤད་ཐུབ་མི་འདུག་ར། ཀེམ་ར་ནང་ད་སྐད་ཆ་བཤད་ལེ་ལོ་ད་ཁ་ཅིག་ན་ན། ཀོ་ནར་འདི་ལ་ང་གཅིག་པུ་མ་ཤི་སོང་བྱེད་མ་རེད་ཡ། རུམ་འདི་ན། ཨ་ནི་confidence སུ་ག་ལ་ལ་ར། ནོ་ན་ནོ་ལ་ངས་ཞེ་དྲག་བྱེད་ཡོད་པ་ར། སོ་འོ་ཞིན་ཏེ་ཞིག་ཡ། ཡིན་ན་off camera ངས་ཅིག་གཤིས་ཀ་ཨེ་འདྲ་རང་ཡོད་མ་རེད། ད་ཁྱེད་རང་ཚོ་imagine ད་རང་ཡོད་ར་མ་བསམ་མ་ཞིག་ལ་ང་ཐུག་ར། ཨ་ནི་དེའི་གཞུག་གི་དྲི་བ་དེ་ཡ་འདིར་ཤི་ར། ཁྱེད་རང་ཆང་ཨ་རག་འགྲོ་ད་ཨ་ནི་drugs དེ་འདྲ་ར་ཟེར་ཡ་གི་རྫས་རིགས་དེ་ཚོ་བེད་སྤྱོད་བྱེད་ཀྱི་ཡོད་ལབ་ཤི་ར། ང་དེ་འདྲ་ར་ཟེར་ཡ་གི་རྫས་རིགས་དེ་ཚོ་ད་ང་ཁྱོན་ནས་བེད་སྤྱོད་བྱེད་ཀྱི་མེད་ཡ། ང་དེ་འདྲ་ལ་ད་ང་against ཡིན་ཡ། Opposite ཡ། ང་རང་རོགས་པ་ནང་ལོགས་ལ་ཡིན་འདྲ་བཏུང་ག་བཞག་ཤི་ན་ང་ཁོང་ཚོ་ལ་སྤང་བཅོས་ཡ་ག་ཅིག་ང་100%ཐབས་ཤེས་བྱེད་ཡོད་ར། ཨ་ནི་དེ་ཚོ་ལ་ད་ང་དཔེ་ཁོ་against ཡིན་ཡ། ཁྱེད་རང་ཚོ་ཡི་བཏུང་གི་ཡོད་ན་ཡ་མ་བཏུང་ན་ཡག་ཤོས་རེད་ཡ། ཨ་ནི་ཁྱེད་རང་ཚོ་རོགས་པ་ཚོ་གི་བཏུང་གི་ཡོད་ན་ཡ། ཁོང་ཚོ་ལ་ད་བཀག་སྡོམ་བྱེད་ཡ་གི་ཐབས་ཤེས་བྱེད་དགོས་ཡ། ང་རང་འགྲོ་ཅིག་ང་ཆ་ན་ང་རང་གཡས་གཡོན་དུ་བཏུང་མཁན་ཡོད་ན་ཡ། ཁོང་ཚོ་ལ་ད་མ་བཏུང་ག་ཅིག་ད་ཐབས་ཤེས་ཡོད་མང་པོ་ཅིག་ད་བཏུང་མ་བཅུག་ཡ་ཅིག་ཡ། སོ་ཨ་ནི་རང་ཚོ་ཡི་བྱེད་རོགས་བྱེད་ཡ། ཨ་ནི་དྲི་བ་གཅིག་འདི་ལ་ཞིག་ར། ཁྱེད་རང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ལ་ཞིག་ར། ཨ་ནི་མན་ཐི་ལི་ཨིན་ཀམ་ག་ཚོད་རེད། ཨ་ནི་ཁྱེད་རང་ག་ཅིག་ཨིན་ཀམ་སོར་སི་ག་རེ་རེད་རོ་ཞེས་ལ་ཞིག་ར། ཨ་ནི་ད་འདི་དྲི་བ་འདི་ལ་ཡང་ང་འདི་ལ་ཡིན་ར། ང་ལས་ཀ་འདི་ལ་ང་ཚོ་བྱུ་རུ་བྱུ་རུ་ཟ་ས་ཞིག་ར། གི་ལཱ་སི་ཨར་ཊི་སི་ཡིན་ཡ། ཨ་ནི་འོ་འདི་ནི་ང་མན་ཐི་ལི་ཨིན་ཀམ་ད་ག་རང་ཡིན་ར། ད་མཚམས་མཚམས་ད་སྐད་ཆ་ཊ་རན་སི་པེ་རེན་ཊི་ལ་ཆ་བཞག་ན་ང་ཉི་མ་ལ་སྒོར་མོ་500་ཟ་ཡོད་ར། སྒོར་མོ་500་ཟ་ཡོད། ནི་ཟླ་བ་གཅིག་ལ་12000་ཨེ་འདྲ་རུ་མ་ཞིག་ཡོད་མ་རེད་ཡ། ཨ་ནི་འདི་ཚོ་ནང་ང་རང་རུམ་ག་ཅིག་རེན་ཊི་དང་ང་རང་སོ་སོ་འགྲོ་སོང་དང་ཚང་མ་ང་འོ་འདི་ཚོ་ནང་འདོན་གྱི་ཡོད་ར། ནི་ད་ང་བརྙན་ཐུང་ད་རང་མཚམས་བཞག་ཡོད་ར། ཁ་ཅིག་ན་བི་ཌིའོ་རུམ་དྲི་བ་ཚང་དྲི་བ་ད་ཡ་མང་པོ་འདུག་ར། ཡིན་ན་ཚང་མ་ལེན་ག་ཆ་བཞག་ན་ནི་རྣམ་པ་ཚོ་ད་ཏོག་ཙམ་ཉོབ་ཀྱི་རེད་བསམ་སོང་ར། ཨ་ནི་འོ་ཅིག་ངས་དྲི་བ་ཁ་ཤས་ཁ་ཤས་གཅིག་པུ་བཏང་མི་ར་ཡ། ཏོག་ཙམ་ཁ་ར་ཕ་ནི་འགྲོ་ད་ནི་ཨིམ་པོར་ཊེན་ཊི་ཚ་དང་ཚོ་ངས་བཏང་མི་ར། ཨ་ནི་ཡ་ཨ་ནི་བི་ཌིའོ་ད་རང་མཚམས་བཞག་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཨ་ནི་རྗེས་སུ་མཇལ་ཡོང་། Till then, take care.